པ་བདེ་ལེགས། ད་དེ་རིང་ཉི་མ་གཉིས་པ་རེད། ཨ་ནི་ང་ཚོ་ད་ཡར་བཞེངས་ཚར་རེད་ཚང་མ། ཅང་ང་ཚོ་རུམ་གཉིས་འདུག་ཨ་ནི་ཕྱི་ནས་Airbnb་འདྲ་བོ་ཞིག་རེད་ཤག་འདི། འདྲ་ཞིག་ར། ཨ་ནི་ཞོགས་པ་ཆུ་ཚོད་ཨ་ད་6་དང་ཕྱེད་ཀ་རེད་ཤག་ཨ་ནི་ཨ་ད་དེ་རིང་ང་ཚོ་ཨ་ད་སོ་ལན་འགྲོ་ཡ་བྱེད་དགོས་རེད། མདང་དགོང་དཀའ་ལས་ཁག་ནས་དཔེ་ཁོ་རང་གཉིད་ཤོར་ཤག་ཞུ་ཅིག་རེད། དེ་རིང་ཉི་མ་གཉིས་པ་འདི་ལ་ནི་ང་ཚོ་སོ་ལན་འགྲོ། སོ་ལན་ལ་བསྡད། སོ་ལན་ལ་བོན་པོ་གཞིས་ཆགས་དང་འདི་འདྲའི་བོན་པོའི་དགོན་པ་དང་འདི་འདྲའི་ཡོད་ར། འོ་འདི་བྱས། གྲྭ་པ་བྱས། ཡ་ཡ། ཨ་ནི་ད་ང་ཚོ་འགྲོ་ཕྱིན་དེ་རིང་གི་ཨ་ནི་བི་ལོག་དེ་ཨ་ནི་དེ་ནས་འགོ་ཚུགས་ཡིན། ལམ་ཁ་དཔེ་ཡག་པོ་འདུག་དེ་ནས་ད་ལམ་ཁ་དེ་འདྲའི་འགྲོ་བཞིན་སར་སོ་ལན་བར་དུ། ཅན་དི་གར་ནས་སླེབས་པ་ཡིན་ན་ལམ་ཁ་དེ་འདྲའི་འགྲོ་བཞིན་ཁེལ་གྱི་འདུག་ད་དེ་རིང་ངའི་བེག་འདི་ཏོག་ཙམ་རྒྱབ་ལ་བསྡམས་ཡིན་པ། ཁ་སང་བོད་མདུན་ལ་ཞུ་སླེབས་ཤིང་རྐུབ་ཞུ་ན་ས། ཡང་ད་ལྷོད་ལྷོད་འདུག་མདང་དགོང་ཀི་ལོ་མི་ཊར་283་འགྲོ་ཤག་ཀི་ལོ་མི་ཊར། ན་ཚེ་རིང་རྩ་ཞེ་དྲག་འགྲོ་ཡོད་མ་རེད། ཀི་ལོ་མི་ཊར། ཀི་ལོ་མི་ཊར་11་རེད་ཤག་ཀི་ལོ་མི་ཊར་སྐར་མ་20་ནང་འབྱོར་གི་འདུག་སོ་ལོན་འགྲོ། སོ་ལོན་ལ་ང་ཚོ་ཡང་ཅིག་སོ་ལོན་གྱི་བོན་པོ་དགོན་པ་བྱས། ཨ་ནི་བོད་པའི་གཞིས་ཆགས་དེ་ཡོད་རེད། ཨ་ནི་ད་ག་རེ་CST་རྡོ་ལོན་ཇི་ལ་ནི་ད་ཁོ་ཚོ་སྔོན་མ་སློབ་གྲྭ་གོ་དུ་བཞུགས་གོ་མྱོང་ཡོད། CST་རྡོ་ལོན་ཇི་ལ་ནི་ད་ང་འདི་ས་ཆ་དེ་ད་ག་འགྲོ་ད་དེ་རིང་ཏག་ཏག་བྱས། འོ་འདི་བསྡད་ཁེ་པོ་ལ་ས་སོ་ལོན་ལ་ཡོད་ལ་ས། ད་དེ་རིང་འོ་འདི་ཊིབ་སི་མང་པོ་ཅིག་ད་ལྟ་དེ་ལ་དེ་རིང་དེ་ལ་ཡག་པོ་ཡོང་ས་རེད། ད་དེ་རིང་མང་པོ་ཅིག་ལྟ་ཡ་ཡོད་ས་རེད། གཞན་པ་ཁ་སང་འདི་སྔོན་ལ་ད་ལྟ་ཡ་ཁོ་རང་མི་འདུག་བེད་ཁོ་རང་ལམ་ཁ་ལ་འགྲོ་བསྡད་ནས་བེད་དུས་ཚོད་རྫོགས་སོང་། དགོང་དག་དེ་ཕ་གིར་འབྱོར་དུས་གོ་དུས་ནི་རུམ་མ་རག་འོ་ཡོད། གཞན་པ་ང་ཚོ་དང་པོ་དགོང་དག་རང་སོ་ལོན་འགྲོ་ཡ་རེད་ད་ར། ཡིན་ནའི་དཀའ་ལས་ཁག་ནས་རེ་བ་མི་འདུག་ད་ལམ་ཁ་ལ་འགྱོ་ཅིག་རུམ་ཅིག་བརླག་བཞག་ན་ལ་ད་ལམ་ཁ་ལ་ཡང་མ་ཕྱིན་ན་ཁག་པོ་བྱས་ནས་ཅིག་རག་སོང་། ཨ་ནི་འོ་དེ་ལ་དེར་སྐྱིད་པོ་བྱུང་སོང་ད། རུམ་རང་རང་འདྲ་ལས་གཉིད་སྐྱིད་པོ་ཞིག་ཁུག་ཤག་ལའིབ་གི་ཕར་སི་ཊའིམ་འགྲོ་བྱེད་ཀྱི་ད་ཀི་ལོ་མི་ཊར་283་སུ་ད་མི་ཊར་83་རེད་ད། ཕར་སི་ཊའིམ་བཏང་ཡིན་གྱི་ད་རེད། ལོང་ཊི་རིབ་དེ་འདྲས། ཨ་ནི་ག་ཅིག་ཁོ་ལ་ནི་ཤིམ་ལ་འགྲོ་ཤ་ན་ལབ་གི་འདུག་ཁོང་ཚོ། བོན་པོ་དགོན་པ་ནང་ལ་བྱས་CST་རྡོ་ལོན་ཇི་ལྟ་བྱས། ཨ་ནི་ཡར་ཤར་འགྲོ་ན། བདེ་བོ་མ་རེད། ཤིམ་ལ་མ་སོ་ལོན་འགྲོ་ད་བ་རང་རེད། བ་ཛ་བ་ཛ་དེ་འཁྱམ་དེ་ཆོ་ཡོད་མ་རེད། མ་རེད། ད་ང་ཚོ་ཡར་འགྲོ་རོ། ཡ་ད་སོ་ལོན་ལ་བདེ་བོ་ཞིག་མི་འདུག་ཡ། ཞུ་ཞུ་དེ་རུམ་དུ་བརླག་བཞིན་བསྡད་དེ་འབྱོར་རོ། འདི་ལས་སུ་དང་པོ་ང་ཚོ་ཕར་འགྲོ། བོན་པོ་བོན་གྱི་དགོན་པ་ལ་མཆོད་མཇལ་བྱེད་ཤིག་CST་རྡོ་ལོན་ཇི་ཅིག་ལྟ། དེ་ནས་ནི་ཡ་ཤར་བའི་ར་ནི་ཤིམ་ལ། ཡ། प्लान की ऐसी की तैसी हो गई ले जो तो प्लान देवा करे मतलब। चलते रहो भाई, road trip plan रहता, मस्त है भाई। ནལ་དེ་ལ་ད། ཁྱོད་ཉི་མ་འདི་ཡོད། ད་ད་ལོ་ལོག་ཆེར་འགྲོ་ཡོད། ནལ་དེ་ལ། 500 और ज्यादा ले लो। लाइक करा दो, लाइक नहीं हो। उतारो, उतारो ना। मेरे को उतारता है, 500 छोड़ो। 어디 요, 저기 요। 어디로 제일 곤 땅스게। 곤 땅스게। 말로 дар 요, дар, дар को निकालना है, सर। 곤 땅 라। ཀྱིའུ་ཅན་བཏང་ཞིག་ཀྱེ། རེད་རེད། ད་ཡིད་བཀྲ་ཤིས་ད་ཡིན་ན་ཡིན་ན། ད་ཡིད་བཀྲ་ཤིས་རེད་ད། ད་ནལ་དེ་ར་ལ་ད་བཏང་ཡ་རེད། མར་ཁོ་ཞེ་ད་ཆོས་ར་རྐང་པ་པར་དར་ར་ལྟ་གོ། ད་གང་ལྟར་ཁྱོད་རང་རོ་སེམས་ལ་ཞེད་སྣང་ཞིག་རོ། འདི་མ་སྟོན་ཡ་ད། डर के आगे जीत है। འདུག་སེ་འདི་ག་ལ་འདི་ཞིང་ཁ་དང་ཤིང་ནགས་ཡོད་ས་ཤ། འོ་ད་འདི་འོ་འདི་རྒྱ་གར་རེད། མ་ཤིང་ནགས་ཡོད་རྫོགས་པོ་དེ་ང་ཚོ་རེད། འདུག་སེ་ད་དེ་འདྲ་མ་འདུག་ཡང་དེ་འདུག་ར། ད་དེ་འདྲ་ཡག་འདུག་ཡག་ས། ཞིང་ཁ་ར་ཆུང་ར་རེད། ལྗང་བུ་རེད། ཨ་རེད། ལྡེམ་ལྡེམ་ཞིག་འདུག་ག་རེད། ཨ་ར་རེད། འདི་ང་ཚོའི་བོད་པ་རེད། ད་འདུག་སེ་འདུག་རེད། ད་འདི་འདུག་སེ་མ་ཡོང་གི་རེད། དེ་རིང་ནཱ་ལ་རེད་ཆུང་ད། འདི་ང་ཚོ་ཨ་ནེ་དགོན་པ་རེད། ད་འདི་ནས་ཡང་ཕར་ཁ་ཡ་འདུག་སེ་འདུག་རེད། འདི་ནས་མ་འདུག་ད་འདི་འདུག་འདི་ནས་ཆེ་ས་འདུག་མ་ཡོང་གི་ར། འདི་ནས་ཆུ་ས་འདྲ་ཞིག་ད་ང་ཚོ་བོད་པ་རེད། འདུག་ཡང་ལ། འདི་ཆུ་ཡོད་རེད། འདི་གཙང་པོ་འདྲ་བོ་ཅིག་ཡོད་རེད། ཆུ་ཡོད་རེད། ཆུ་ཞེ་པོ་ཆུང་ཆུང་ད་ག་ཟེར་ན། ཞིང་པ་ཚོས་ཆུ་ཞེ་པོ་འཐེན་འདུག་ད། སྔོན་མ་ཆུ་འོ་ཆེན་པོ་ཡོད་རེད། འདུག་སེ། དེ་ནི་མ་ཕ་གི་ཞིང་ཁ་ལ་ཐུག་ད། རྒྱ་གར་འདི་མ་ནང་ལ་འདི་ནས་འདི་ནས་ཡ་ཡ་ཛ་ཡོད་ད། འདུག་སེ་འདི་ནས་འདི་རྡོག་རྡོག་རེ་ཆུང་ད་འདི་པ་ར་ནས་འདུག་སེ་ང་ཚོ་བོད་པ་རེད། འདུག་སེ་འདི་ནས་ཡ་རེད། རེད། འདུག་སེ་ང་ཚོ་བོད་པ་རེད། འདི་ང་ཚོ་ལས་ཤག་རེད་ཞིང་གི་ཤག་པ། འདི་ནི་ཕ་ང་ཚོ་བོད་པ་ཡོད། དེ་ད་ཆ་དེ་མཐོང་གི་རེད། འདུག་འདུག་འདུག་ཨ་ནི་འདི་ནི་ཟེར་འདུག་སེ་ཁ་ཐུག་རུ་སེ། གོམ་པ་ནི་གོམ་པ་ཁང་ནི་མ་འདུག་གོ་གོ་བྱེད་བ། དེ་ཆ་ད་ལྟ་མི་ག་རེ་ཟེར་ན། ང་ཚོ་ད་འདི་མི་300་ཆེ་རེད་བ། 300་ཡི་སི་ཤི་ར། ཨོ་དང་པོ་ཨ་ལེ་ལས་ལས། ད་ད་ཁ་ཤས་ཕར་འགྲོ་ཚུར་འགྲོ་ཕྱིན་ད་ལྟ་ཡོད་ལ། ཨོ་ཡོད་ད་དུང་རྒྱ་ཆེ་ཆེ་ཡོད་ཀྱི་རེད། ཨ་ལེ། ད་མང་ཆེ་གི་ངོ་ཧ་ཅང་ལྷག་ཡོད་བ། ཨ་ལེ་ལེ་གཞོན་པ་ཞེ་དྲག་ཡོད་མ་རེད། གཞོན་པ་ཕྱི་ལོགས་ཡོད་རེད། ཨ་ལེ། དེ་ལ་ཡོང་ཁུངས་ཡོད་མ་རེད་ང་ཚོ་ལ། རེད་རེད་རེད་རེད། ཡོད་ད་ང་ཞིང་ཁ་ཡོད་ད་དུས་ཚོད་ད་ཐུག་མ་རེད་ང་ཚོ་གི་མདོ་ལ་འཇི་གཞིས་ཆགས་ར། རེད། ཨ་ལེ་དེ་ག་དུས་འགོ་བཙུགས་རེད། 60་ཡང་འདྲ་དེ་བ་ཡིན་ས་རེད། 64་དང་དེ་བ་ཟ། 63་64་ལ་འགོ་བཙུགས་ཤག་སྔ་བོ་རེད་ད། རེད་ད་སྔ་བོ་རེད། དེ་དུས་ཤིང་ནགས་ཤིང་ནགས་རེད་ད་ང་སླེབས་པའི་སྐབས་དེ་བ་ལ་ལམ་ཁ་མི་འདུག་ལགས་སོ། ད་དེ་ལ་ང་ཚོ་རྐང་ལམ་འགྲོ་བརྗོད་ར། ད་དེ་འདྲའི་རྐང་ལམ་འདུག་བ། རེད་རེད་རེད། དེ་འདྲའི་རེད་ཤིང་ནགས་ཀྱི་ལ། ད་ལྟ་སློབ་གྲྭ་ག་ཚོད་ད་རེད་པ་ཡི་དེ། སློབ་གྲྭ་དེ་འདྲ་12། མ་རེད་པ་དེ་འདྲ་ག་ཚོད་རེད། 12་ཡོད་དེ། མ་རེད། དེ་12་ཡོད་རེད་དེ་ང་ཚོ་སློབ་གྲྭ་རེད། ཨ་ནི་ནི་ནི། དེ་འདྲ་12་ལ་ནི་ཆེན་པོ་རེད་བ་ནི། རེད། དེ་ནི་པ་སངས་ལ་ཨིན་ཊར་བིའུ་ཞིག་པ་སངས་ལ་དགོན་པ་དེ་ག་རེ་རེད། སྨན་རི་དགོན་པ་རེད་ད་དེ། ད་དེ་འདྲའི་འགྲོ་ཞིག་རེད་ཤག་དེ་རེད། ཡང་མ་ཆ་ཤས་ཅན་མེད་ཅོག་ད་ས་དེ་སླེབས་སོང་། ཨ་ནི་དངོས་གནས་སྐྱིད་པོ་བྱུང་སོང་། CHT རྡོ་ལོ་རྗེ་དང་ཨ་ནི་ཡང་ད་དགོན་པ་མཇལ་རང་དཔེ་སྐྱིད་པོ་བྱུང་སོང་། ད་ལྟ་དགོན་པ་ནང་ལོགས་ལ་མཇལ་མི་འདུག་དགོན་པ་ནང་ལོགས་ལ་ད་བསྐྱར་གསོ་འགྲོ་ཆེ་ད་ནང་ལོགས་ལ་རི་ནོ་ཝེ་ཤན་འགྲོ་བསྡད་འདུག་འོ་འདི་གི་མཇལ་མི་འདུག་ད་འདི་ནང་ལ་པར་མང་པོ་ཞིག་འདུག་འདི་ན། ཡང་འདི་རླུང་རྟ་དར་ལྕོག་བཏང་ས་དང་འདི་འདྲ་འདུག་མཆོད་རྟེན། མཆོད་རྟེན་ཅིག་སྐོར་རྒྱག་ད་འདི་ལ་བོན་པོ་དགོན་པ་ལ་འདིར་ད་འདི་མཆོད་རྟེན་འདི་ཕྱི་སྐོར་རྒྱག་པ་འདི་འགྲོ་སྟངས་ད་འདི། ཀི་ལོ་མི་ཊར་313་ང་ཚོས་སྦག་སྦག་བཏང་ཤག་ནི། ད་འདི་དགོན་པ་བྱས་ད་ང་ཚོ་ཕར་བསྡད་འགྲོ་ཡ་ཡིན། ཤིམ་ལ་ལ། ཤིམ་ལ་དེ་ནས་ཆུ་ཚོད་ཨོ་ཟེར་ས་ད་ཐག་རིང་པོ་རེད། ཐག་རིང་པོ་ཡོད་ཟེར་ས་རེད། ད་ཆུ་ཚོད་11་དང་སྐར་མ་38་རེད་ཤག་ད་དེ་ལ་ང་ཚོས་ཕུལ་ཨིན་ཇོའི་མེན་ཊི་ག་བྱས་ཟེར་ན་རའིཌ་འདི་བྱས་ཏེ། ཨ་ནི་རའིཌ་ག་ཚོད་མང་མང་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ར། དེ་རིང་དགོང་དག་ང་ཚོ་ཤིམ་ལ་ལ་ཨ་ནི་སི་ཊེ་བྱེད། སང་ཉིན་དེ་འཁྱམ་ཡ་མ་འདྲ་ཞིག་རེད། ད་ཤིམ་ལ་ལ་ད་འཁྱམ་ས་ད་དཔེ་མང་པོ་ཡོད་རེད་ད། ཡིན་ནའི་ད་ཤིམ་ལ་ལ་ཉི་མ་ང་ཚོ་འདི་སྔོན་ལ་འཁྱམ་ས་རོ། འོ་འདི་ག་འདི་ང་ཚོ་ཞུ་ཞུ་འདོད་པ་ཞེ་དྲག་བྱེད་ཀྱི་མི་འདུག་འགྲོ་ཡ་འཁྱམ་འཁྱམ། ཡིན་ནའི་ད་སང་ཉིན་ལྟ་གི་འདུག་ཞུ་ར། དེ་རིང་ད་ང་ཚོ་ཡ་ཤིམ་ལ་སླེབས་ཨ་ནི་ལྟ་ག་རེ་ག་རེ་བྱེད་འགྲོ་ར། ཡ་ཡ་ལགས་སོ། ད་ལམ་ཁ་ཡག་ག་འདུག་ཆུ་ཚོད་2་དང་ཕྱེད་ཀ་ཙམ་འགྲོ་གི་འདུག་ཀི་ལོ་མི་ཊར་60། ད་ང་ཚོ་ད་ཀི་ལོ་མི་ཊར་21ལྷག་ཤག་ཨ་ནི་སྐར་མ་45ལ་ང་རེད་ཤག་དེ་ནས་ནི་རོ། ཨ་ནི་ཀི་ལོ་མི་ཊར་ད་ཊོ་ཊལ་355འདྲ་ཞིག་རེད་ཤག་ཆུ་ཚོད་2བར་རེད་ཤག་ཡར་མར་ཕྱིན་ནས་ང་ཚོ་གི་ཊི་རིབ་འདི་དང་པོ་ཊི་རིབ་འདི་ག་རེ་ཀ་སོ་ལི་ཊི་རིབ་ལབ་རེད། གཉིས་པ་དེ་ལ་ག་ཅི་ཟེར་ན་སོ་ལང་ཊི་རིབ། སོ་ལང་སོ་ལང་ར་སོ་ལང་ལབ་མ་ད་སོ་ལང་ལབ་དེ་བསྡད་ཡོད། མ་ན་ལི་ལ་ཡོད། སོ་ལང་ཝེ་ལི་ལ་ནི་སོ་ལང་རེད། སོ་ལང་ཆ་ཚང་བོན་པོ་དགོན་པ་དང་ཨ་ནི་རྡོ་ལོན་ཇི་གཞིས་ཆགས་བྱས། ཨ་ནི་དེ་ནས་ནས་ཨ་ནི་ང་ཚོ་ག་རེ་ད་ཨ་ནི་ཤིམ་ལ་ལ་འཆར་གཞི་བསྒྲིགས། ད་ང་ཚོ་འཆར་གཞི་འདི་ད་ལག་ལེན་བསྟར་བཞིན་པ་རེད། ཤིམ་ལ་སླེབས། ཤིམ་ལ་སླེབས་ནས་ཡང་འཆར་གཞི་ག་རེ་ཆགས་ཀྱི་ཡོད་ཧ་གོ་ཡོད་མ་རེད་ད། We don't know. ད་ང་ཚོ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་བའིག་རའིཌ་འདི་རེད། བའིག་རའིཌ་འདི་གཙོ་བོ་བརྩིས་ནས་ད་ང་ཚོ་བཏང་འགྲོ་གི་རེད། ལམ་ཁ་འདི་ཕྱོགས་གཅིག་ལ་བཟོས་མི་འདུག་ད་རོང་ཝེ་ལ་ཡོད་རེད། ཨ་ནི་ཞེད་སྣང་ཚ་པོ་ར་ཞིག་འདུག་རོང་ཝེ་ལ་བཏང་ཡས་དེ། སྔོན་ཆད་ནས་ཕར་ཕྱོགས་ལ་བཏང་དགོས་རེད། ད་དེ་བཏང་འགྲོ་རེད། མཚམས་མཚམས་ས་དེང་གི་སྦག་སྦག་ཅིག་རྒྱབ་འགྲོ་བྱེད་སྲིད་དེ་སྲིད་མིན་ན་དཀོན་མཆོག་གསུམ་ཡར་མར་དང་འདི་ཧ་རེ་མདུན་དེ་ལ་བྷས་ཆེན་པོ་ཞེ་པོ་ཞིག་སླེབས་སོང་། བྷས་དེ་གི་ལུས་འགྲོ་རེ་ཡན་ད། སོ་སོ་ལིཌ་བྱེད་ཀྱི་ཡོད་ན་འདུག་བ། ང་ཚོ་མདུན་ལ་ཅིག་མོ་ཊ་ཆེ་དེ་འདྲ་ཡོད་ན་ཡང་དེ་ལས་ན་ཡག་ག་ཡོད། कैसा है रूम? यही है सर, 1200, 1500। हाँ? 1200, 1500। 12, 15? कितना? सात बंदे। कोई बात नहीं, दिखा देंगे। दिखा दो, दिखा दो, पीछे बैठ जाओ। ད་ང་ཚོ་རུམ་ཨེ་འདྲ་འདུག་ད་ཤིམ་ལ་ལ་ད་དཀའ་ངལ་ཡོད་མ་རེད། རུམ་ཡག་པོ་རག་གི་རེད། པར་ཀིང་དང་ཚང་མ་ཡོད་རྒྱུ། पार्किंग वगैरह है क्या? पार्किंग है? पार्किंग है? पहले रूम चेक कर लो, पार्किंग में लगे। ཨོ་ད་ང་ཚོ་དེ་རུམ་སླེབས་ཚར་ཡིན། དེ་རུམ་ཡག་པོ་ཞེ་པོ་ཞིག་རག་སོང་། དེ་སྲིད་པ་ཡིན་ན། རུམ་དཔེ་ཡག་པོ་རག་སོང་། སྒོར་མོ་5000ལ་རུམ་དཔེ་ཧང་སང་ཡག་པོ་འདུག་ཧང་སང་ཡག་པོ་འདུག་ད་ང་ཚོ་གཟུགས་པོ་བཀྲུས་ཁྲུས་རྒྱག་ས་ཡིན། ད་ང་ཚོ་ཁ་ལག་ཟ་འཆམ་འཆམ་བྱོས་ཡིན། ལ་ཀར་བ་ཛར་ལབ་ཀྱི་འདུག་ཤིང་གི་ཅ་ལག་དེ་འདྲ་མང་པོ་ཉོ་ཡ་ཡོད་རེད། དེ་རོ་ལར་སི་ཀེཊ་དང་དེ་འདྲ་བཏང་ཡ་ཡོད་དེ་ནས། I could be the best thing in your life. Baby, let's take a drive, take a drive. ཞོགས་ཀས་མོར་ནིང་ཝོག་འདུག་སྟེ། ཁོ་ཉོ་ཐུབ་ཀྱི་མ་རེད། འདི་ཁྱེད་ཉིན་གཅིག་ན་འདི་དང་། རྣམ་རྒྱལ་རྗེས་སུ་མོར་ནིང་ཝོག་འདི་ཁྱེད་ཉིན་གཅིག་ན་འདི་དང་། ང་ཚོ་ལ་འདི་ཡང་། एक चॉकलेट करो। पाँच चॉकलेट मीठा, देता हूँ, चॉकलेट मिक्स है। कौन सा? ये इनका जो पता नहीं क्या कौन सा मसाला वाला नाम है। ཅོག་ལེཊ་ནང་ཌིབ་བྱེད་རྒྱུ་རེད་ཤག་ཨ་ལོ་ར་ཚང་མ། ཨོ། ངོ་མ་དེ་པུ་ར་ཁ་དེ་སྤུན་ཤ་ཡ་ཡ་དེ། ཆོས་གྲོགས་ཞིག་མེད་དོ། ཨ་ཅེ་པུ་ར་ད་ས། ཅོག་ལེཊ་འདི་གི་ཅི་བྱེད་ཤག་ཁ་ཁོ་ར་སུ། ཚོགས་ག་འདྲ། ཞིམ་ལེ། ད་ཞིག་ཅོག་ལེཊ། དེ་ལས་ད་ཞིག་མའུཐ་ཕི་རེཤ་ནར་འགྲོ་ལ་ད་དེ་སུའིཊ་པཱན་རེད། སུའིཊ་པཱན། ཅོག་ལེཊ། ཅོག་ལེཊ། ཅོག་ལེཊ་པཱན་ད་ཅོག་ལེཊ། དེ་ན་དེ་ཡོད་མ་རེད། ཊོ་བེ་ཀོ་དེ་འདྲ་ཡོད་མ་རེད། ད་ང་ཚོ་མར་ལོག་འགྲོ་གི་ཡོད་རུམ་ལ། དེ་རིང་གི་ཝི་ལོག་དེ་ད་ད་རང་མཚམས་བཞག་ཡིན། སང་ཉིན་ང་ཚོ་ཡང་ཅིག་ག་པར་འགྲོ་ཨ་ད་སང་ཉིན་རང་ཧ་གོ་རེད། ནེག་སི་ཝི་ལོག་ནང་ཧ་གོ་རེད། གང་ཟེར་ན་ཨ་ད་ཏན་ཏན་ཧ་གོ་མི་འདུག་ཨ་ད་ཅིག་ས་ཆ་ཡང་ད་དམིགས་བསལ་འགྲོ་ཡ་ཡིན་འགྲོ་ཡ་ད། ཤིམ་ལ་གི་མོལ་རོཌ་ནས་ཨ་ནི་ཚང་མ་ལ་བའི་བའི། སེམས་ཅན་གནང་གོ། ངེད་ཀྱི་ཨ་ནི་བརྙན་ཐུང་འདི་ཨ་ནི་ཉེ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ།